རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་ལས་རིམ་ལ། གོང་ས་མཆོག་གི་ཞབས་པུས་གཤག་བཅོས་དྲག་སྐྱེད་གང་ལེགས་འབྱུང་བཞིན་པ་དང་། གོང་ས་མཆོག་གི་ཉིན་རེའི་མཛད་འཕྲིན་སྐྱོང་སྟངས། ཝེད་ནམ་གཙོས་ཨེ་ཤི་ཡའི་རྒྱལ་ཁབ་ཁག་ཏུ་བོད་ཀྱི་ཆོས་དང་རིག་གཞུང་དར་ཁྱབ་འགྲོ་བཞིན་པའི་གནད་འགག་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་སྟེང་རིན་པོ་ཆེ་ཕེབས་ཡོད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ཉེ་ཆར་དགའ་ལྡན་ཕོ་བྲང་གི་ནི་གོང་ས་མཆོག་གི་ཞབས་པུས་གཤག་བཅོས་དེ་དཔེ་དྲག་སྐྱེད་ཧ་ལས་པའི་ཡག་པོ་བྱུང་གི་འདུག་ཟེར་གསལ་བསྒྲགས་ཅིག་སྤེལ་སོང་། ཨ་ནི་གཅིག་ལྟར་ན་རིན་པོ་ཆེ་གོང་ས་མཆོག་མཇལ་ཡོད་སྲིད་པ་རེད། ཨ་ནི་ཞབས་པུས་སྨན་བཅོས་དེ་ད་གང་ཡག་ཡག་ཅིག་སོས་ཡོང་གི་ཡོད་ས་རེད་བ། ཐོག་མ་དེ་ལ་འཚམས་འདྲི་ཞུ་ཡ་ཡིན། དེ་ནས་ད་ལྟ་སྐུ་མདུན་ཞབས་པུས་ཡ་དྲག་སྐྱེད་ཕེབས་ཡ་དེའི་སྐོར་དེ་ཁ་སང་ཉི་མ་གཉིས་གོང་ལ་ད་ལྟ་སྐུ་ཡི་བླ་སྨན་པས་གསལ་བསྒྲགས་གཏོང་ཡ་ད་དེ་རང་མ་གཏོགས་དེ་ལས་བརྒལ་བ་ཞིག་མི་གསལ་ཞུ་ཡ་ཞིག་ད་གོ་གི་མི་འདུག་བསམ་གི་འདུག་ཨ་ནི། ད་སྤྱི་བཏང་ང་ཚོ་ད་ལྟ་སྐུ་མདུན་གྱི་སྐུ་ཁམས་དང་ཞབས་པུས་དེ་ཚོ་བྲིས་ཏེ་དྲག་སྐྱེད་ཡོད་མེད་སྐོར་ལ་ང་ཚོ་བཀའ་མོལ་ཞུ་དུས་སྒང་ལ་ནམ་རྒྱུན་འདི་འདྲའི་དགོངས་པ་བཞེས་དགོས་ཀྱི་འདུག་བསམ་གྱི་འདུག་ད་སྟོན་པ་སངས་རྒྱས་བཅོམ་ལྡན་འདས་ནས་བཟུང་སྟེ་ད་ལྟའི་གི་རྒྱལ་བ་ཡིད་བཞིན་ནོར་བུ་ལ་ཐུག་པའི་བར་དུ་སྐྱེས་ཆེན་དམ་པ་ཡོངས་རྫོགས་མིའི་ཤ་ཚུགས་ལ་ཕེབས་ཡོད་རེད། བྱས་ཙང་དེ་ཡིན་དུས་སྒང་ལ་དེ་ང་ཚོའི་སེམས་ནང་ལོགས་ལ་ག་ཚོད་ཡོད་དགོས་ཡ་གཅིག་དང་། ཡང་དུས་རྒྱུན་དུ་ང་ཚོ་མཚམས་མཚམས་འདི་འདྲ་ཡོང་བསྡད་ཀྱི་འདུག་སྐུ་མདུན་གྱི་ཅིག་བཀའ་དགོངས་སྒྲུབ་ཡ་དང་། ཡང་ལྷག་པར་དུ་ཅིག་བཀའ་བཀྱོན་སུ་འདྲ་དེ་འདྲ་ཞིག་ཕེབས་པ་ཡིན་ན། ད་ང་རང་ཚོ་སོ་སོ་སོ་གི་འདོད་ཕྱོགས་ལ་ཕར་ཅིག་འགྲིག་གང་ཐུབ་བྱས་ཏེ་ཅིག་དང་། ཡང་ཅིག་ཨོ་ཅིག་ཞུ་ཕྱོགས་ཀྱི་ཅིག་འབད་ཅིག་མིན་འགྲོ་ཟེར་ལ་སོགས་པ་གང་ལྟར་ཅིག་ཕར་འཐེན་ཚུར་འཐེན་བྱས་དེ་འདྲའི་ཅིག་གང་འཚམ་ཡོང་བསྡད་ཀྱི་ཡོད་སུ་འདྲ་ཅིག་ད་སྐུ་མདུན་གྱི་ཅིག་འཕྲོད་བཞེས་དང་སྐུ་ཡི་སྙུང་གཞི་ད་ཞབས་པུས་སྨན་བཅོས་ལ་སོགས་པ་དེ་ཚོའི་སྐོར་ལ་ང་ཚོ་བཀའ་མོལ་ཞུ་དུས་སྒང་ལ་ཨོ་ད་རྒྱལ་བ་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་རེད། སྙུང་ན་ཡང་སྙུང་ཆོག་ཆོག་དྲག་ན་ཡང་དྲག་ཆོག་ཆོག་སུ་འདྲ་དེ་དེ་འདྲའི་གི་དཔེ་ཐུན་མོང་མ་ཡིན་པའི་མཛད་པ་དེ་སྟོན་ཆོག་ཆོག་ཡོད་པའི་སུ་འདྲ་ཅིག་དེ་འདྲའི་ཅིག་གོ་བ་ལེན་ཏེ་ཏག་ཏག་ཅིག་བསྡད་ཀྱི་ཡོད་ས་མ་རེད་བསམ་བསམ་ཅིག་གཙོ་བོ་དེ་ད་བསམ་བཞིན་དུ་བསྟན་འགྲོའི་དོན་དུ་སྐྱེ་བ་བཞེས་མཁན་གྱི་སྐྱེས་བུ་དམ་པ་ཚོས་ད་བསྟན་འགྲོའི་དོན་དུ་ཕེབས་ཡོང་དུས་སྒང་ལ། དོན་མཛད་སའི་གི་གདུལ་བྱའི་གི་སྤྱོད་པ་ལ་བསྟུན་ནས་ཨ་ནི་བླ་མ་སྐྱེས་ཆེན་དམ་པ་ཚོའི་གི་སྐུ་ཁམས་ཀྱི་གནས་སྟངས་དེ་མི་འདྲ་བ་མི་འདྲ་བ་ཕེབས་ཡ་དེ་མ་གཏོགས་ད་གདུལ་བྱ་ཚོ་གང་ཡང་དེ་བྱེད་མི་དགོས་པ་བྱས་འགན་གང་ཡང་འཁྱེར་མི་དགོས་པ་བྱས། ཀུན་སྤྱོད་ཀྱི་ཐོག་ནས་ཡིན་ན་རེད། སྤྱི་སེམས་ཀྱི་ཐོག་ནས་ཡིན་ན་རེད། མཐུན་སྒྲིལ་ཐོག་ནས་ཡིན་ན་རེད། འགན་ཁུར་མི་དགོས་པ་བྱས་ཨ་ནི་བླ་མ་ཁོ་རང་གི་ངོས་ནས་ཡར་དྲག་དགོས་ཀྱི་ཡོད་པའི་བཟོ་འདྲ་དེ་འདྲའི་བསམ་གཏོང་ཡ་དེ་ཏག་ཏག་ཅིག་བསྡད་ཡོད་ས་མ་རེད་བསམ་གྱི་འདུག་བྱས་ཙང་དེ་བསམ་གཏོང་སྟངས་དེ་དེ་འདྲ་ཅིག་དགོས་ཀྱི་མི་འདུག་ད་དེ་ནས་དེ་ཅིག་མི་མང་པོ་ཅིག་གིས་ནས་དེ་ད་དྲི་བ་དེ་ག་རེ་ཡོང་གི་འདུག་ན། གོང་ས་མཆོག་གི་ཞབས་པུས་སྙུང་གཞི་དེ་ད་ལྟ་གསར་དུ་བྱུང་བ་དེ་འདྲ་གང་མ་རེད། ད་ང་ཚོ་བརྙན་འཕྲིན་ནང་ལ་རྟག་པར་མཇལ་དུས་ཞབས་པུས་དེ་སྙུང་གི་ཡོད་པ་དེ་གསལ་པོ་རེད། ག་རེ་བྱས་ནས་ད་ལོ་བར་དུ་སྒུག་ག་རེད། ནས་ཅིག་ལོ་ཁ་ཤས་ཅིག་གི་སྔོན་ནས་ནི་སྨན་བཅོས་དེ་ག་རེ་བྱས་མ་གནང་བ་རེད། དེ་དཔེ་དེ་མང་པོ་ཅིག་གིས་དྲིས་ཡོང་གི་འདུག་ད་དེ་ཅིག་དགའ་ལྡན་ཕོ་བྲང་རང་འདི་ཚོ་ཅིག་ག་རེ་བྱས་ནས་ད་ལྟ་བར་དུ་སྨན་བཅོས་མ་གནང་བ་རེད། ད་དེ་དགའ་ལྡན་ཕོ་བྲང་གི་ཞབས་ཕྱི་ཚོའི་ངོས་ནས་སྨན་བཅོས་མ་ཞུས་པ་དང་སྨན་བཅོས་ཀྱི་སྐོར་ལ་ཡ་ཞབས་སྐུལ་མ་ཞུས་པ་དང་དེ་འདྲ་ད་རྩ་ནས་མ་རེད། ཞབས་སྐུལ་ཡང་ཡང་ཞུས་ཡོད་རེད། ད་ཡིན་ནའི་ཅིག་མཐའ་མའི་གི་ཅིག་སྐུ་ཡི་འཕྲོད་བཞེས་དང་སྨན་བཅོས་གནང་ཡ་དེ་རྗེས་འབྲེལ་ཏེ་སྐུ་མདུན་ནས་དུས་རྒྱུན་དུ་ད་བཀའ་མོལ་གནང་ཡ་ཅིག་ལ་ད་མཐའ་མའི་གི་ད་སྨན་བཅོས་གནང་སྟངས་དེ་རྗེས་སྐོར་དེ་ད་སྐུ་མདུན་གྱི་ཐུགས་ལ་ག་རེ་དགོངས་ཀྱི་ཡོད་པ་དེ་དང་བསྟུན་བྱས་བྱས་ནས་འགྲོ་དགོས་ཡ་ཅིག་ཆགས་ཀྱི་ཡོད་པ་ཡིན་དུས་སྒང་ལ་དེ་སྐུ་ཞབས་མང་པོ་ཅིག་དང་འཁྲིལ་བསྡད་ཡོད་པ་དེ་འདྲ་ཆགས་བསྡད་ཡོད་རེད་བསམ་གྱི་འདུག་ད་ཞབས་ཕྱི་གཅིག་པུའི་ངོས་ནས་ཐུགས་ཐག་བཅད་ཐུབ་ཡ་ཅིག་མ་རེད་བསམ་གྱི་འདུག་ལགས། ད་དེ་ནས་རིན་པོ་ཆེ་ཆ་བཞག་པ་ན་སྐུ་མདུན་གྱི་གསུང་ཆོས་གནང་དུས་དུ་ཕལ་ཆེ་བ་ནི་ཁྲིད་དེ་བཞུགས་བྱས་ནས་ཅིག་གསུང་ཆོས་ཀྱི་མཚམས་མཚམས་དེ་ག་བ་ཡོད་མེད་དེ་ཚོ་ཅིག་བསྟན་གནང་ཡ་ར་དེ་འདྲ་གི་ཞབས་ཕྱི་དེ་ཞུ་གི་ཡོད་རེད། ད་ཅིག་རིན་པོ་ཆེ་ཁྱེད་རང་གིས་ཅིག་གཟིགས་པ་དང་ཐོས་པ་དེ་ཚོ་ཅིག་དཔེ་དེ་གཞི་བཞག་ནས་ནི་རྒྱལ་བ་རིན་པོ་ཆེ་ཞོགས་ཀས་ཡར་བཞེངས་ནས་ཅིག་དགོང་དག་མ་ཟིན་བར་དུ་ཉི་མ་གཅིག་གི་ཅིག་མཛད་འཕྲིན་བསྐྱངས་སྟངས་དེ་ག་འདྲ་འདྲ་ཅིག་ཡོད་རེད། ད་རྩ་བའི་ད་ལྟ་དེ་ངས་གསལ་པོ་དྲན་པ་ཅིག་ལ། 2015ལ་ཕལ་ཆེར་བཀྲ་ཤིས་ལྷུན་པོ་ལ་ལམ་རིམ་གསུང་ཆོས་དེ་ཡིན་པ་ཡོད། ལམ་རིམ་ཁྲིད་ཆེན་མང་པོ་ཅིག་བསྒྲགས་ནས་གསུངས་པ་རེད། དེ་ཕར་རྡ་རམ་ས་ལ་མ་ཕེབས་གོང་དེ་ལ་དེ་བཀའ་གནང་གི་འདུག་ལམ་རིམ་ཕྱག་དཔེ་དེ་གནང་བྱས་བྱས་ནས་དེ་ཡར་ག་སོར་ཕར་ཚུར་མཇལ་ཁ་དེ་ཞུ། ཨ་ནི་མཚམས་མཚམས་དུ་བ་ཅིག་བར་དུ་ལ་ལུང་འདྲ་ཆད་སོང་ན་དྲན་གསོ་བཏང་ཤོག་ཟེར་བྱས་ནས་གསུང་གི་འདུག་དེ་ད་དེ་འདྲའི་ཅིག་ནས་ཕལ་ཆེར་དབུ་བཙུགས་པ་རེད། ཡར་ཞལ་འདེབས་ཞུ་ཡ་དེ། དེ་མ་གཏོགས་ཞེད་སྣང་ཡོང་གི་འདུག་སྐུ་མདུན་གྱི་འཁྲིས་ལ། དེ་རེད། ཨ་ནི་སྐུ་མདུན་ནས་ཉིན་རེ་ཉིན་རེ་གི་མཛད་པ་བསྐྱངས་སྟངས་དེ། སྤྱིར་བཏང་སྐུ་མདུན་གྱི་ཉིན་རེའི་མཛད་འཕྲིན་སྐོར་ལ་ གནས་འཕྲིན་བཟོས་པ་དེ་འདྲ་འདུག་དེ་ཚོ་མཇལ་བ་ཡིན་ན་རྩ་བའི་དེ་གི་ད་སྐུ་མདུན་རང་ནས་བཀའ་བློན་བསྐྱོན་བཞག་པ་དེ་འདྲ་འདུག་དེ་ཡིན་དུས་དེ་གི་ཆ་ཚང་ཅིག་མཚོན་ཐུབ་ཀྱི་རེད་བསམ་གྱི་འདུག་ཐུགས་སྣང་གནང་བ་ཡིན་ན། ད་ངས་འདི་ཞུ་ཡས་ཀྱི་འདོད་པ་ཅིག་འདི་རྩ་བའི་སྐུ་མདུན་ནས་ག་རེ་གནང་བ་ཡིན་ན་རེད། ཆོས་དང་སྲིད་ག་འདྲ་ཅིག་གི་ཐོག་ནས་མཛད་པ་ག་འདྲ་ཅིག་བསྐྱངས་པ་ཡིན་ན་རེད། བཀའ་སློབ་ག་འདྲ་ཅིག་བསྐྱངས་པ་ཡིན་ན་རེད། ད་ལྟའི་བར་དུ་སྐུ་མདུན་ནས་འཛམ་བུ་གླིང་གི་མིའི་རིགས་སྤྱི་གི་ཆེད་དུ་ག་རེ་གནང་འདུག་ང་རང་ཚོ་བོད་སྤྱི་གི་ཆེད་དུ་ག་རེ་གནང་འདུག་འདི་ལ་འདུག་ཕྱི་ལྟས་ལུགས་ནས་བལྟ་ཡོང་དུས་སྒང་ལ། ད་ཅིག་སངས་རྒྱས་ཀྱི་བསྟན་པ་ལ་ཅིག་སངས་རྒྱས་རང་ཉིད་ལྷར་བྱོན་པ་དང་རྣམ་པ་ཐམས་ཅད་དུ་ད་ཆ་མཚུངས་པའི་བཟོ་འདྲ་ཅིག་དཔེར་ན་ང་ཚོ་བོད་ཀྱི་ཆེད་དུ་ཡིན་པ་ཡིན་ན། ད་བོད་ཀྱི་ཆེད་དུ་ངོ་མ་ང་ཚོ་ག་རེ་མྱངས་ཐུབ་དགོས་ཀྱི་འདུག་བོད་ཟེར་དེ་གནས་ཡག་གི་ཅིག་སྲོག་རྩ་བཟོ་འདྲ་དེ་ག་རེ་ཟིན་ཐུབ་དགོས་ཀྱི་འདུག་བོད་ཀྱི་སང་ལོའི་གི་བསྟན་སྲུང་དང་སང་ལོའི་གི་ཇག་དང་སང་ལོའི་གི་འཚོ་གནས་ད་བརྟེན་ས་ཅིག་དགོས་ཀྱི་རེད། གཅིག་སྒྲིལ་ཆགས་ས་གི་གཞི་བཟོ་འདྲ་དེ་ད་བོད་མི་རིགས་ཀྱིས་སྔར་ནས་ད་ལྟའི་བར་དུ་ནུས་ཤུགས་ཡོད་ཚད་བཏང་ནས་དཀའ་ལས་རྒྱག་ས་གི་ཅིག་དཀའ་ལས་རྒྱག་ནས་བསགས་བཞག་པའི་རེ་བའི་གནས་དེ་ཅིག་རེད་དེ། ད་ང་ཚོའི་གི་སང་ལོ་ཆགས་ས་དང་སང་ལོའི་བརྟེན་ས་གཙོ་བོ་ཡོད་ན་མེད་ན་ཆགས་བསྡད་ཡོད་རེད། བྱས་ཙང་དེ་གཙོ་བོ་ཟིན་ཡ་ཅིག་མ་གཏོགས་གང་ཟག་སྒེར་ལ་བརྟེན་ཡ་དེ་གཙོ་བོ་མ་རེད། ཚོགས་སྡེ་ཁག་ཡར་རྒྱས་གཏོང་ཡ་དེ་ཚོ་བྲིས་ཏེ་ད་མཛད་པ་གཙོ་བོ་བྲིས་ཏེ་ང་ཚོས་མཐོང་ཐུབ་དགོས་གལ་ཆེན་པོ་རེད་བསམ་གྱི་འདུག་ད་དེ་ནས་ང་ཚོ་ཉི་མ་རྟག་པར་ཅིག་རེད་བགྲོ་གླེང་དེ་ནི་དྲ་ལམ་ངོ་དེབ་ནང་ནི་དེ་དྲི་བ་ར་དེ་འདྲ་ཡོད་ན་དྲིས་ཤོག་ཟེར་ང་ཚོ་ཅིག་བཀྲམ་གྱི་ཡོད་རེད། དེ་རིང་གི་འདི་ཁྱོན་བསྡོམས་ནི་ངས་ད་ལྟ་ཡོང་ཁ་ལ་མོ་ཅིག་དེ་ནས་དྲི་བ་དང་བསམ་ཚུལ་དེ་44འདུག་44དེ་ནང་ནས་ད་མདོར་བསྡུས་དེ་རིང་གི་ལས་རིམ་ལ་འབྲེལ་བ་ཡོད་པ་ཡ་ནི་ད་ལྟ་ཨི་ཐན་ཊི་བེཊ་ཟེར་མཁན་ཅིག་དང་དེ་ནས་བློ་བཟང་འཇིགས་མེད། དེ་ནས་ཟླ་བ་ཕུན་ཚོགས་ཟེར་མི་གསུམ་གྱི་དེ་ད་དེ་རིང་གི་འདི་འབྲེལ་བ་ཆགས་ངེས་དེ་ལོགས་ཀ་ཅིག་འདྲ་མིན་ད་ཁོ་ཚོ་ག་རེ་ཟེར་གྱི་འདུག་དྲི་བ་གས་མ་རེད། ད་སྐུ་མདུན་ནི་སྐུ་ཚེ་རིང་པོ་བཞུགས་དགོས་ཡ་དང་ཨ་ནི་སྐུ་གཟུགས་བདེ་ཐང་ཅིག་ཡོང་དགོས་ན། ད་དཔེ་དེ་མཛད་འཕྲིན་བསྐྱང་ཡ་དེ་མང་དྲགས་གི། བོད་པ་ཚོ་ཡིན་ན་ཅིག་ཡར་མར་གདན་འདྲེན་ཞུ་ཡ་དེ་མང་དྲགས་གི། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཚོ་ཡིན་ན་རེད། ལས་སྣེ་ཚོ་ཡིན་ན་ཡར་མར་མི་མཇལ་ཁ་བཏང་ཡ། མི་དཔེ་དེ་འབྲེལ་བ་ཡོད་ལ་མ་ཚང་མ་ཡར་བཏང་ཡ་དེ་ཡག་པོ་མི་འདུག་དེ་ཅིག་ཚོད་འཛིན་གནང་དགོས་ཀྱི་འདུག་ཟེར་དེ་འདྲ་བསམ་འཆར་ཤུགས་ཆེན་པོ་ཅིག་འདུག་དེ་ཚོ་ཅིག་དངོས་གནས་ཅིག་དགའ་ལྡན་ཕོ་བྲང་ངོས་ནས་ཅིག་གནང་ཐུབ་ཡ་ག་རེ་ག་རེ་ཡོད་རེད། སྤྱི་བཏང་ཡིག་ཚང་གི་ངོས་ནས་རྩ་བའི་གནང་ཕྱོགས་དེ་ད་འགན་འཛིན་ལྷན་ཚོགས་ཞུས་ན་རེད། དྲུང་ཆེ་ལྷན་ཚོགས་ཟེར་ན་རེད། འདུག་བཀའ་བསྡུར་དང་གྲོས་བསྡུར་གནང་བྱས་བྱས་ནས་འཆར་གཞི་བཏིང་ནས་འགྲོ་ཡ་གི་སྤྱི་བཏང་གི་ཁ་ཕྱོགས་དེ་འདྲ་འདྲ་བོ་ཅིག་ཕེབས་ཀྱི་ཡོད་རེད། སྐུ་མདུན་གྱི་མཛད་འཆར་སྐྱོང་སྟངས་དེ་རྗེས་རེད། དེ་ཡང་སྐུ་མདུན་སྐུ་ཐང་གནས་ཡ་དེ་ག་འདྲས་ཡོང་གི་འདུག་དེ་གཞི་ལ་བཞག་ཡ་དང་། རྩ་བའི་ད་ལྟ་མཛད་འཆར་སྐྱོང་ཡ་དེ་ལ་ཡིག་ཚང་གི་ངོས་ནས་དཔེ་བདུན་ཕྲག་གཅིག་གི་ནང་ལོགས་ལ་གཟའ་ཟླ་བ་དང་ལྷག་པ་དང་པ་སངས་དེ་འདྲས་ལ་མཇལ་ཁ་བཏང་ཡ། དུས་ཚོད་གཞན་དག་སོང་ལ་མཇལ་ཁ་མེད་པ་ད་ལྟའི་གནས་སྐབས་ལ་འདུག་སེ་བྱས་ནས་ཅི་ཐུབ་ཐུབ་ཀྱིས་སྐུ་མདུན་སྐུ་ངལ་གསོ་ཡ་གི་དུས་ཚོད་འདང་ངེས་ཤེས་པ་དང་ཡ་གི་གཟིམ་ཆུང་ནང་ལོགས་ལ་བཞུགས་ཡ་དེ་ཅིག་འདང་ངེས་ཤེས་པ་ཅིག་ཕུལ་ཐུབ་ཡ་གི་འབད་བརྩོན་ཞུ་བཞིན་པ་དེ་འདྲ་ཆགས་བསྡད་ཡོད་ལགས། ད་དེ་ནས་ཉི་མ་ཁ་ཤས་ཅིག་གི་གོང་དེ་ཡ་ནས་དགའ་ལྡན་ཕོ་བྲང་གི་གསལ་བསྒྲགས་སྤེལ་ཡ་ལ་ཕྱི་ཟླ་9པའི་ཚེས་པ་ད་བདུན་ཕྲག་དང་པོ་དེའི་ནང་ཡ་ནས་ལྷོ་ཤར་ཨེ་ཤི་ཡ་ཕེབས་པའི་དུས་སུ་ད་རྡ་རམ་ས་ལའི་གཙུག་ལག་ཁང་ཡ་ནས་སྐུ་མདུན་གྱི་གསུང་ཆོས་ཡོད་ཟེར་དེ་འདྲ་གསལ་བསྒྲགས་སྤེལ་སོང་། ད་དེ་ལ་བལྟས་ན་ཅིག་སྐུ་མདུན་སྤྱི་ཟླ་9པའི་ནང་ཕར་ཕེབས་ཀྱི་ཡོད་ས་རེད། ཨ་ནི་ད་ལྟ་ཨ་རི་ནས་ད་སྨན་བཅོས་མུ་མཐུད་ནས་བྱས་ནས་ག་ཚོད་ཞུ་ཡ་ཡོད་མ་ཡོད་ད། ཨ་ནི་སྤྱི་ཟླ་9པའི་ད་ཆོས་འབྲེལ་མཛད་འཆར་འདི་ཡིན་གཅིག་མིན་གཉིས་ད་ཕར་ཕེབས་ཀྱི་རེད་པས། ད་འདི་རེད་ཤག་ཕྱི་ཟླ་9པའི་གི་མཛད་འཆར་ཨེ་ཤི་ཡ་གི་གསུང་ཆོས་ཙམ་མ་ཟད་པའི་གཞན་དག་དེ་འདྲ་འདུག་མོན་པའི་གི་གསུང་ཆོས་དེ་འདྲ་འདུག་ཨ་ནི་ཕྱི་ཟླ་10པའི་གི་ཐའེ་ཝན་གི་གསུང་ཆོས་ཡོད། དེ་ཚོ་འདྲ་དེ་ཁོ་ལོ་བསྟར་ཆགས་བསྐྱང་ཡ་གི་མཛད་འཆར་ཅིག་ཡིན་པ་ཡིན་དུས་སྒང་ལ་ཁོ་ནང་ཆོས་ནང་བཞིན་བྱས་བྱས་ནས་རྒྱུན་ལྡན་གྱི་གནས་ཚུལ་བཀོད་སྟངས་ནང་བཞིན་བྱས་བྱས་ནས་ཁོ་བཞག་ཡ་དེ་ཁོ་འདུག་སེ་བྱས་བྱས་ནས་བཞག་བཞག་ཡོད་རེད། ད་དེ་བརྒྱ་ཆ་100ཐམ་པ་ཕར་ཕེབས་ནས་བསྐྱང་གི་རེད་པས་ཟེར་དེ་རྩ་བའི་ད་ལྟ་ཨ་རི་ལ་སྐུ་མདུན་དང་སྐུ་གཟུགས་ཡར་གསོ་ཡག་དང་ཞབས་པད་སྨན་བཅོས་གནང་བ་དེ་ཡར་གསོ་ཡག་དེའི་ཆེད་དུ་ཨ་ནི་སྐུ་གཟུགས་ཀྱི་ཆ་གཞན་དག་ལ་ཡང་བརྟག་དཔྱད་གནང་ཡག་དང་དེ་འདྲའི་གི་ཆེད་དུ་ད་ཆེད་མཁས་སྨན་པས་གི་ག་ཚོད་ཅིག་བཞུགས་དགོས་ཀྱི་ཡོད་པའི་དགོངས་འཆར་ག་རེ་ཕེབས་པ་ཡིན་ན་དེ་གཞི་ལ་བཞག་ནས་ཕར་ཚུར་ཕེབས་ཡག་དེ་འདྲའི་འདྲ་བོ་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ལགས། ད་དེ་ནས་ཅིག་སྐུ་མདུན་གྱི་ད་རྩ་བའི་ཆ་ནས་ད་འཛམ་གླིང་སྤྱི་དང་སྐྱེ་འགྲོ་སྤྱི་དང་འཛམ་གླིང་ཡུལ་གྲུ་ག་ས་ནས་ཅིག་བཅར་བ་ཡིན་ན་ཅིག་གསུང་ཆོས་གནང་ཡ་ར་དེ་འདྲ་གནང་གི་འདུག་ལྷག་པར་དུ་ཨ་ནི་ཅིག་ཉེ་བའི་ལོ་15 10 15 20ཅིག་ནས་ཨ་ནི་ཅིག་ཨེ་ཤི་ཡའི་རྒྱལ་ཁབ་ཁག་གི་ནང་པ་དེ་ཚོ་ཅིག་ཨ་ནི་ལྷག་པར་དུ་ཨ་ནི་ད་གནད་འགག་ཆེན་པོ་ཅིག་བརྩིས་ནས་ནི་གསུང་ཆོས་ར་དེ་གནང་ཡ་དེ་གནང་གི་འདུག་ཅིག་ཨེ་ཤི་ཡའི་རྒྱལ་ཁབ་ཁག་དེ་གཙོ་བྱས་ཏེ་ག་བ་ག་བ་ནས་བཅར་གི་ཡོད་རེད། ཨ་ནི་འོང་། ད་ཨེ་ཤི་ཡའི་ནང་ལོགས་ལ་གཙོ་བོ་དེ་ད་སྔར་ནས་ཅིག་ཕ་མེས་ནས་ནང་པ་ཡིན་བསྡད་པའི་ནང་ཆོས་ཅིག་ཕྱག་དཔེ་དང་ལུང་པ་ཁོ་རང་ནང་པའི་ལུང་པ་ཡིན་བསྡད་མཁན་གྱི་དཔེར་ན་ཅིག་ད་རྒྱ་ནག་ཨ་ཅང་ཅང་བྱས། དེ་མ་ཡིན་པའི་རྒྱ་རིགས་འདུས་སྡོད་ཆེན་པོ་ཡོད་བསྡད་སའི་མ་ལེ་ཤི་ཡ་དང་ཨིན་ཌོ་ནེ་ཤི་ཡ་དང་སིང་ག་པོར་ཟེར་ཡ་དང་ཐའེ་ཝན་ཟེར་ཡ་དང་ ད་ག་ནང་བཞིན་གྱི་ཀོ་རི་ཡ་དེ་ཚོའི་ནང་ལོགས་ལ་ད་སྔར་ནས་ལོ་བསྟར་ཆགས་གསུང་ཆོས་ལ་བཅར་མཁན་སྐུ་བརྒྱ་ཕྲག་བརྒྱ་ཕྲག་བརྒྱ་ཕྲག་དུས་རྒྱུན་དུ་མཇལ་ཁ་ལ་ཡང་མང་པོ་ཡོང་བསྡད་པ་དེ་འདྲ་ཅིག་རེད་ཤག་ད་ཕྱིས་སུ་ད་2000་ལོའི་གཡས་གཡོན་དེ་འདྲའི་ཅིག་ནས་དབུ་བཙུགས་ནས་མིན་འགྲོ། ཐོར་བུ་ཐོར་བུ་ད་སྔས་མ་ནས་ཡོད་ས་རེད། ཨ་ནི་ཝེ་ཏི་ནམ་ནས་ཆོས་ཞུ་བ་མང་པོ་ཡོང་སྟེ་འོ་དེ་འདྲའི་ཆགས་ཏེ། ད་སྔར་ནས་ང་རང་ཚོ་བོད་པ་ལ་འབྲེལ་བ་ཆགས་ཏེ་ར་ཤི་ཡ་གི་ཁྱབ་ཁོངས་དང་སོག་པོ་དང་དེ་ཚོ་འབྲེལ་ཏེ་ད་སྔར་ནས་ཡོད་པ་དེ་འདྲ་འདྲ་བོ་ཞིག་རེད་ཤག་ལགས། ད་དེ་ནས་ད་ལྟ་རིན་པོ་ཆེ་གིས་དེ་2000་དུ་བ་ནས་ད་ཝེ་ཏི་ནམ་ཤུགས་ཆེ་རུ་ཕྱིན་སོང་ཟེར་དེ་འདྲ་གསུང་གི་འདུག་ཝེ་ཏི་ནམ་དེ་ད་རྡ་རམ་ས་ལ་ཡོང་གི་ཡོད་པ་གཅིག་པོ་མ་རེད། གཅིག་ད་བོད་པའི་བླ་མ་ར་དེ་ཚོ་འདི་པར་ཕེབས་པ་ཡིན་ན་ཝེ་ཏི་ནམ་གྱི་དེ་ཚོ་བོད་དེ་ད་གདན་འདྲེན་ཞུ་ཡ་ར་དེ་འདྲ་ཧ་ལས་པའི་མང་པོ་རེད། ཝེ་ཏི་ནམ་དེ་བོད་ཀྱི་ནང་ནང་ཆོས་འདི་ཅིག་དར་ཁྱབ་འགྲོ་ཡ་ར་འདས་པའི་དེ་ཅིག་ཤུགས་ཆེ་རུ་འགྲོ་གི་འདི་རིན་པོ་ཆེ་ད་རྒྱུ་རྐྱེན་ག་རེ་ར་ཅིག་གཟིགས་འདུག་རྒྱུ་རྐྱེན་གཙོ་བོ་གཅིག་དེ་ཁོ་རང་ཚོ་ནང་ལོགས་ལ་ཉམས་ཞིབ་བྱེད་མཁན་དེ་འདྲ་འདུག་ཨ་ནི་སྐུ་མདུན་ཕྱི་རྒྱལ་ཁག་ལ་ཆིབས་བསྒྱུར་གནང་ཡ་དེ་ད་འགོ་སྟོད་ནས་གནང་བ་རེད། བདུན་ཅུ་དོན་གྲངས་དེ་འདྲ་ནས། ཕྱི་རྒྱལ་ལ་མཛད་པ་འཕྲིན་ལས་རྒྱ་ཆེན་པོ་ཞེ་པོ་དེ་འདྲ་བསྐྱངས་དུས་སྒང་ལ་དེའི་གི་ཤུགས་ཀྱིས་ད་ཕྱི་རྒྱལ་ཁག་ལ་ཡོད་བསྡད་པའི་ཝེ་ཏི་ནམ་གྱི་སྐྱབས་བཅོལ་བ་དང་ཝེ་ཏི་ནམ་ནས་ཚུར་ཕྱི་རྒྱལ་ལ་གནས་སྤོ་བྱེད་མཁན་དེ་མང་པོ་ཞེ་པོ་རེད་ཤག་པས། ཁྲི་ཕྲག་ཁྲི་ཕྲག་འབུམ་ཕྲག་འབུམ་ཕྲག་བྱས་ནས་རེད་ཤག་ཁོང་ཚོས་པའི་དོ་སྣང་མ་སོང་ན་དང་པོ་ཅིག་འདུག་ཟེར་བྱས་ནས་ལས་དེ་འདྲའི་ཅིག་འགོ་བཙུགས་ཡོད་ས་རེད། རྩ་བའི་ད་ལྟ་བོད་དང་ཝེ་ཏི་ནམ་གྱི་འབྲེལ་བ་དེ་ཕལ་ཆེར་སྐུ་མདུན་སྐུ་ཕྲེང་13་པའི་སྐབས་ལ་མིན་འགྲོ། ཝེ་ཏི་ནམ་གྱི་གནས་བརྟན་ཅིག་བོད་ལ་འགྲོ་ཡ་ཅིག་དང་དེ་གི་ཅིག་འཇམ་དབང་ཞལ་མཇལ་ཡ་དང་དེ་ནས་ཅིག་གཞི་རྟེན་དང་རྟེན་དེ་འདྲ་གནང་བྱས་ཅིག་ཁོ་རང་ཕར་ལོག་ནས་ཝེ་ཏི་ནམ་གྱི་ད་ལྟ་ཧོ་ཅི་མིན་སི་ཊི་དེ་ཡིན་ས་རེད། དེ་དང་ཐག་ཉེ་ས་ཅིག་ལ་བོད་པའི་གི་དགོན་པའི་གི་རྣམ་པ་ཡོད་བསྡད་པའི་དེ་འདྲའི་གི་ཅིག་གཙུག་ལག་ཁང་ཅིག་བཞེངས་བྱས་ཅིག་དེའི་ནང་ལོགས་ལ་ད་བོད་པའི་གི་ག་སོགས་རེད། ཆོས་ངོ་སྤྲོད་གནང་ས་སོགས་འདྲ་དེ་འདྲའི་ཅིག་བྱུང་ཤག་དེ་འདྲའི་ཅིག་ནས་འབྲེལ་བ་ཅིག་བྱུང་བསྡད་ཡོད་ས་རེད། བྱས་ཙང་དེ་འདྲའི་ཅིག་གི་ཐོག་ནས་འབྲེལ་བ་ཆགས་བསྡད་དེ་ཆགས་ཀྱི་ཡོད་ས་རེད་བསམ་གི་འདུག་དེ་དེབ་ཐེར་འདྲ་དེ་ག་བ་ན་འཁོད་ཡོད་རེད། སྐུ་ཕྲེང་13་པའི་སྐབས་ལ། དེ་འཁོད་རྒྱུ་མ་རེད། ཁོ་རང་ཚོ་གནས་བཤད་བྱེད་མཁན་དེ་དང་དེ་དང་འབྲེལ་བ་ཡོད་མཁན་དེ་ང་ལ་ངོ་སྤྲོད་བྱས་དང་ནི་དགོན་པ་འདི་ལ་མཆོད་མཇལ་ཁྲིད་བྱས་བྱས་ནས་ད་བོད་པ་དང་འབྲེལ་བ་ཆགས་ས་འདི་འདྲ་རེད་ཟེར་བྱས་ནས་དེ་འདྲ་ཟེར་གྱི་འདུག་ཕལ་ཆེར་སྐུ་ཕྲེང་13་པའི་སྐབས་ལ་ཁོ་རང་ཟེར་དེ་འདྲ་འདྲ་པོ་ཅིག་ལབ་སོང་། ད་རིན་པོ་ཆེ་དེ་ངོ་དེབ་ར་དེ་འདྲ་ནང་པར་ནང་ངས་ཐེངས་མ་མང་པོ་མཇལ་མྱོང་། ཝེ་ཏི་ནམ་ལ་ཕེབས་པའི་དེ་འདྲ། ད་ཝེ་ཏི་ནམ་ད་ལྟ་བར་དུ་རིན་པོ་ཆེ་ཁྱེད་རང་ཐེངས་ག་ཚོད་ཙམ་ཕེབས་མྱོང་། ཨ་ནི་ཝེ་ཏི་ནམ་ལ་ཕེབས་པའི་ད་ཁྱེད་རང་གཙོ་བོ་གཙོ་བོ་དེ་ག་རེ་གནང་གི། ཨ་ནི་ཝེ་ཏི་ནམ་ལ་རྩ་བའི་ཐོག་མ་འགྲོ་ཡས་དེ་ཕལ་ཆེར་2012་ལ་ཡིན་པ་ཡོད་ང་། དེའི་གོང་ལ་ད་ལྟ་སེ་ར་སྨད་མཁན་ཟུར་རིན་པོ་ཆེ་ཅིག་ཡོད་དེ་ཕེབས་ནས་དེའི་འབྲེལ་ཡོད་ཅིག་གི་ཐོག་ནས་བཀའ་མོལ་བྱུང་རྗེས་དེ་འདྲ་ཞིག་ཕར་བཅར་བ་རེད། གཙོ་བོ་དེ་ཕར་འགྲོ་དུས་སྒང་ལ་ཐོག་མ་དེ་ཐེངས་དང་པོ་ཁྲིད་ཡས་དེ་སྤྱོད་འཇུག་ཆེན་པོ་ཁྲིད་པ་ཡིན། དེ་ནས་གྲུབ་ཐོབ་དེ་འདྲ་ཁྲིད། དེ་ནས་བདེན་པ་བཞི་ཁྲིད་ཡས་ལ་སོགས་པ་དང་དེ་འདྲ་མང་པོ་ཁྲིད་ཡས་བྱུང་བ་དང་། གཙོ་བོ་དེ་ཁོ་ཆོས་བཤད་རང་ལ་མ་གཏོགས་གཞན་དག་གང་ཡང་ཡོད་མ་རེད་ལགས། དེ་ནས་ད་ད་གིན་གོང་དུ་རིན་པོ་ཆེ་ད་ཅིག་ལྷོ་ཤར་ཨེ་ཤི་ཡ་གཅིག་པུ་མ་རེད། མོན་པ་ར་དེ་འདྲ་ཅིག་གསུང་ཆོས་ར་དེ་གོ་སྒྲིག་བྱས་ཡོད་རེད། དེ་འདྲ་གསུང་གི་འདུག་ཨ་ནི་ལྷག་པར་དུ་ངས་དྲན་པ་ཅིག་ལོ་མང་པོ་ཅིག་སྐུ་མདུན་གྱིས་ད་རྒྱ་གར་བ་ཨ་ནི་གསུང་ཆོས་གནང་ཡ་ཅིག་དང་ཨ་ནི་ལྷག་པར་དུ་དེ་རྒྱ་གར་གྱི་གསུང་ཆོས་ཁ་ལ་ཞིག་ང་ཚོའི་བརྙན་འཕྲིན་ལས་རིམ་ནང་འདི་འདྲ་ཅིག་གསུངས་མྱོང་། སྐུ་མདུན་གྱིས་ཨ་ནི་ད་དུས་ཚོད་ད་དེ་ཅིག་འགོར་སོང་ད་སྐད་ཅིག་མ་རེད། ད་གལ་སྲིད་ང་དཔེ་དེ་གོམ་པ་རྒྱག་མ་ཐུབ་ཨ་ནི་རྐུབ་བཀྱག་འཁོར་ལོ་ནང་ང་དེ་འགྲོ་དགོས་ཀྱི་ན་རྒྱ་གར་བ་ཚོ་ངས་ལོ་རེ་རེ་གསུང་ཆོས་དེ་ཆད་བཅུག་གི་མིན་ཟེར་དེ་འདྲ་ཁས་ལེན་གནང་སོང་ཟེར་དེ་འདྲ་ཁོ་རང་གིས་ཟེར་གྱི་འདུག་རྒྱ་གར་བའི་གསུང་ཆོས་དེ་ག་རེ་བྱས་རེད། ད་ཡོད་རེད་ཡོད་མ་རེད་ཟེར། ཡོད་རེད། སྤྱིར་བཏང་ད་ལོ་ཡང་གནང་ཡ་རེད། ཁ་སང་ཕྱི་ཟླ་6་པའི་གི་ཟླ་མཇུག་ལ་གནང་ཡ་རེད། ད་སྐུ་མདུན་ཚོ་ཨ་རི་ལ་ཞབས་པད་སྨན་བཅོས་ཀྱི་ཆེད་དུ་ཕེབས་ཡ་གི་ཚེས་གྲངས་དེ་ཐུགས་གཏན་འཁེལ་མ་འཁེལ་གི་དེ་འདྲའི་ཅིག་གི་ཐོག་ནས་ཁོ་དུས་ཚོད་ཏག་ཏག་ལ་གནང་ཡ་དེ་ད་ལོ་དེ་ཕར་ཕྱིར་འཐེན་གནང་དགོས་ཡ་འདུག་འཁེལ་བསྡད་ཡོད་རེད། དེ་མ་གཏོགས་རྩ་བའི་ད་ལོ་ཕྱི་ཟླ་6་པའི་གི་27་ཡིན་ན་རྗེས་ཡིན་ཅིག་ལ་རྒྱ་གར་གསུང་ཆོས་དེ་ཁོ་རང་ཚོ་ལ་ལན་སྤྲད་དང་གྲ་སྒྲིག་ཚང་མ་ཚར་བ་རེད། དེ་ཁོ་རྒྱུན་ལྡན་བཟོ་འདྲ་ཅིག་ཡོད་ཡོད་པ་བཟོ་འདྲ་ཅིག་རེད་ལགས། ད་དེ་ནས་དཔལ་འབྱོར་གྱི་གནས་སྟངས་དེ་ཡར་རྒྱས་ཕྱིན། འགྲིམ་འགྲུལ་སྟབས་བདེ་རུ་ཕྱིན། དེ་ནས་མི་གི་ཤེས་ཚད་དེ་ཡར་འགྲོ་དུས་ཅིག་སྔས་མ་ང་ཚོ་རྒྱ་གར་ཡོད་མ་འདྲ་བ་དཔེ་དེ་ད་ཧི་མ་ལ་ཡའི་ལྗོངས་ཀྱི་ད་ཅིག་མོན་པ་འབྲས་ལྗོངས་པ་ད་དེ་ནས་ཅིག་གར་ཞ་སྤི་ཏི་ཁུ་ནུ་དེ་ནས་ལ་དྭགས་པ་འདི་བ་དཔེ་དེ་ཧ་ལས་པའི་དེ་ད་ཐ་ན་བལ་ཡུལ་གྱི་ཁོངས་ནས་དཔེ་དེ་ཡོད་པ་དེ་འདྲ་དཔེ་དེ་བོད་པ་དང་འབྲེལ་བ་ཡང་འདི་ཚོ། ད་གསུང་ཆོས་ཞུ་མཇལ་ཁ་མང་རེ་མང་རེ་ཡོང་གི་འདུག་ཁོང་ཚོ་དེ་ཨ་ནི་གསུང་ཆོས་ཞུ་ཡ་ར་འདི་ཚོ་ཅིག་ཤུགས་ཆེ་རེ་ག་ཚོད་ཟིན་འགྲོ་གི་འདུག་ད་ཁོ་རང་ཚོ་ད་ཅིག་འཚོ་བའི་ངོ་བོའི་ཐོག་ནས་ཡིན་ན་རེད། ཡང་ཅིག་མི་སྒེར་པའི་ཐོག་ནས་ཡིན་ན་རེད། དུས་རྒྱུན་དུ་སྐུ་མདུན་གྱི་གསུང་ཆོས་ག་པར་ཡོད་པ་ཡིན་ན་ཁོ་བཅར་བཅར་བ་བཟོ་འདྲ་ཅིག་རེད། ད་ཆེད་དུ་ཡང་ཁོ་རང་ཚོ་ཁ་ཚང་བྱས་བྱས་ནས་འདུག་སེ་གནང་ཡ། ད་ལ་དྭགས་ལ་ཆིབས་བསྒྱུར་གནང་བའི་ཁ་ཐོག་ལ་གསུང་ཆོས་ལོ་ཆ་ཆེན་གནང་ཡ་དང་སྔས་མ་ཡིན་ན་དཔེ་རྒྱ་ཆེན་པོ་ཞེ་དྲག་རེད། ཆིབས་བསྒྱུར་ཡང་དེ་ནང་ལ་དྭགས་ལ་ཆིབས་བསྒྱུར་གནང་ཚར་ནས་ཡར་མར་ཕེབས། མང་པོ་ཞེ་པོ་ཅིག་ཕེབས་གནང་གི་ཡོད་རེད། ད་ག་ནང་བཞིན་མོན་ལ་ཆིབས་བསྒྱུར་གནང་གི་ཡོད་རེད། དེ་ཡིན་དུས་སྒང་ལ་གསུང་ཆོས་ཁག་ལ་ཁོ་ང་ཚོ་བོད་པ་ནང་བཞིན་བྱས་ཁོ་དུས་རྒྱུན་དུ་ནས་ཡོད་པ་བཟོ་འདྲ་དེ་འདྲ་ཆགས་བསྡད་ཤག་ལགས། ད་དེ་ནས་འདི་འབྲེལ་བ་ཡོད་པ་ཅིག་མོན་པ་ཚོ་ཡིན་ན་རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་གནང་རོགས་གནང་ཟེར་ཞུ་ཡ་ན་སྐུ་མདུན་གྱིས་འདི་གསུངས་པ། ཁྱེད་རང་ཚོ་ཡི་གེ་སྦྱང་ཧུར་ཐག་པ་ཐག་ཚེ་དཔེ་ཆ་ཀློག་ཐུབ་པ་དེ་ཅི་ཁྱེད་རང་ཚོ་ཤེས་ཚད་ཡར་རྒྱས་དང་ངས་ནི་དབང་གནང་དགོས་མེད་དེ་བསམ་བློ་བཏང་ཆོག་དེ་འདྲ་གསུངས་སོང་བ། དེ་ནས་ཕྱིན་ཆད་ད་མོན་པ་ཚོ་བོད་ཡིག་སྦྱང་ཡ་ར་དེ་ཧུར་ཐག་ཞེ་པོ་ཅིག་བྱེད་ཀྱི་འདུག་ཟེར་གྱི་འདུག་དེ་ཚོ་ཁོང་ཚོ་སློབ་སྦྱོང་གི་དེ་བོད་ཡིག་སྦྱང་ཡ་ར་དཔེ་ཆ་སྦྱང་ཡ་དེ་ཅིག་ཡར་རྒྱས་ག་ཚོད་ཙམ་འགྲོ་གི་འདུག་ཡར་རྒྱས་ད་འདི་ག་སོག་རེད། ཕྱོགས་ཁ་ཤས་ཅིག་ལབ་དགོས་ཀྱི་རེད་པས། ད་ང་ཚོས་མཐོང་པའི་ཕྱོགས་དེ་ནས་ཞུས་པ་ཡིན་ན་ཡར་རྒྱས་འགྲོ་གི་ཡོད་ས་རེད། དཔེར་ན་ད་ལྟ་མོན་ནས་ང་ཚོའི་ངོ་ཤེས་པ་ད་སྔས་མ་ཡིག་ཚང་གི་ཞབས་ཞུ་ཡང་གནང་ཡོད་རེད། གུ་རུ་རིན་པོ་ཆེ་དང་ད་ནང་བཞིན་ལྷ་རྗེ་རིན་པོ་ཆེ་ཞུ་མཁན་ཅིག་ཡོད། ཁོ་རང་གིས་ཡ་གི་དེ་ག་རེ་ག་རེ་གནང་གི་ཡོད་མེད། དུས་རྒྱུན་དུ་ག་རེ་གནང་གི་ཡོད་མེད་དེ་ངོ་སྤྲོད་གནང་དུས་སྒང་ལ། ཡ་གི་གི་ད་མི་རྒན་གཞོན་བར་གསུམ་ཚང་མ་ལ་བོད་ཡིག་བསླབ་ཀྱི་ཡོད་པ་དང་། མི་མང་པོ་ཡོང་གི་ཡོད་པ་དང་དེ་ནས་ངོ་སྤྲོད་བྱེད་ཀྱི་འདུག་ས་དེ་བྱེད་དུས་བོད་ཡིག་བསླབ་ཡག་དེ་ཤུགས་ཆེ་རུ་འགྲོ་གི་ཡོད་པ་དེ་ད་གསལ་པོ་རེད་ཤག་ལགས། ད་དེ་ནས་ད་སྐར་མ་ཕྱེད་ཀ་མ་གཏོགས་མི་འདུག་ཅེས། ཨ་ནི་ད་སྐུ་མདུན་གལ་སྲིད་ད་ལོ་ལ་དྭགས་ཕེབས་ཀྱི་རེད་པས། ཕེབས་ཡག་གི་རེ་བ་ཡོད་ས་རེད་ལགས། གཏན་འཁེལ་ནས་ཞུ་ཐུབ་ཡ་མི་འདུག་ཡིན་ན་ད་ཆར་ཆུ་ཀ་བ་བེད་དུ་རྒྱ་གར་ཕར་ཕེབས་པ་ཡིན་ན་ཅིག་རྡ་རམ་ས་ལ་མ་ཕེབས་པ་ཡང་ཐད་ཀར་ལ་དྭགས་ཕེབས་ཡ་དེ་ཚོ་ལོ་རྒྱུས་དེ་ཅིག་ཡོད་རྒྱུ་རེད་པ། དེ་འགྱུར་བ་གལ་ཆེན་ཡོད་རེད་ཡོད་མ་རེད། ད་ལྟ་ཐུགས་འདུན་དེ་ཡོད་ས་རེད། སྐུ་མདུན་ལ་དྭགས་ལ་ཕེབས་ཡ་གི་ཐུགས་འདུན་དེ་ཁོ་ཡོད་བཞིན་པ་རེད་ཤག་ལགས། ལགས་སོ། ཨ་ནི་ད་ལྟ་ད་ང་ཚོ་ཅིག་སྐུ་མདུན་གྱི་མཛད་འཆར་དང་མཛད་པ་འཕྲིན་ལས་སྐོར་ང་ཚོ་ཅིག་བཀའ་མོལ་ཞུ་ཡ་མང་པོ་ཅིག་འདུག་རེད། ཨ་ནི་དེ་རིང་སྐབས་སུ་བབས་པའི་ང་ཚོ་ལས་རིམ་འདི་ནས་མཇུག་བསྡུ་གི་ཡིན། ང་ཚོའི་གོང་དུ་བཅར་འདྲི་ཞུ་ས་དགའ་ལྡན་ཕོ་བྲང་གི་དྲུང་ཆེ་དབྱངས་ཅན་རིན་པོ་ཆེ་རེད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པའི་བཀའ་མོལ་ཕུལ་སོང་བ་ཐུགས་རྗེ་ཆེ།